སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་འགོག་པའི་རིགས་པ་དེ་ལ་ནི་ལེགས་ལྡན་འབྱེད་ཀྱིས་ད། གཞན་གྱིས་དམིགས་པའི་ཉེས་པ་མ་བསལ་བ་དང་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ལ་སོགས་པའི་དེ་ཐལ་བ་འཕེན་པ་ལ་དེའི་དེ་ནི་ལྡོག་པའི་ཐལ་ལྡོག་འཆད་པའི་སྐབས་རེད། ད་དེ་ལ་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དེ་ནི་བདག་སྐྱེ་འགོག་པའི་གི་རིགས་པ་བརྗོད་བཞག་པ་དེ་ལ། གཙོ་བོ་གྲངས་ཅན་པ་གིས་བདག་སྐྱེ་འགོག་བྱེད་དུ་འགྲོ་རྒྱུ་དེ་ལ་ད་རྣམ་པ་གསུམ་གྱི་སྒོ་ནས་གཙོ་བོ་བཤད་ཡོང་གི་རེད། གཅིག་ནི་འདི་ནི་འགལ་བ་བརྗོད་པའི་ཐལ་འགྱུར་ཟེར་ནས་དེ་གི་སྟེང་ནས་ད་ཁ་སང་ཞུ་བཞིན་པ་དེ་རེད། དེ་ནས་གཉིས་ནི་བསྒྲུབ་བྱ་དང་མཚུངས་པའི་མ་གྲུབ་པ། འོ་དེའི་སྒོ་ནས་དགག་གི་ཡོད་རེད། གསུམ་ནི་དེ་ནས་གཞན་ལ་གྲགས་པའི་རྗེས་དཔག་ད་དེ་འདྲའི་རྣམ་པ་གསུམ་གྱི་སྒོ་ནས་གཙོ་བོ་སངས་རྒྱས་བསྐྱངས་ཀྱིས་དེ་ནས་བདག་སྐྱེ་འགོག་པའི་རིགས་པ་དེ་གིས་མུ་སྟེགས་གྲངས་ཅན་པའི་གི་བདག་སྐྱེ་འདོད་པ་དེ་འགོག་གི་ཡོད། དེ་འགོག་ཡོང་དུས་དེ་ལ་དེ་ནས་ལེགས་ལྡན་འབྱེད་ཀྱིས་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་དང་གཞན་གྱིས་དམིགས་པའི་ཉེས་པ་མ་བསལ་བའི་ཕྱིར་ཟེར་ཡོང་དུས་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་བརྗོད་དགོས་ཀྱི་མ་རེད་ལ་བརྗོད་ཡང་བརྗོད་དགོས་མ་རེད། གཅིག་ནི་འགལ་བ་བརྗོད་པའི་ཐལ་འགྱུར་དེ་གིས་ཕ་རོལ་པོ་གི་ལོག་རྟོག་ལྡོག་མ་ཐུབ་སོང་ན་ད་སྨྱོན་པ་ལྟ་བུ་རེད། རིགས་པ་ཁས་མི་ལེན་རེད། རིགས་པ་ཁས་མི་ལེན་པ་ཅིག་ལ་རང་རྒྱུད་ཀྱི་གཏན་ཚིགས་བརྗོད་མ་བརྗོད་ཡང་ཡོད་མ་རེད། དེ་གནས་མ་ཡིན་པ་རེད། གཅིག་ནི། གཉིས་ནི་དེ་ནས་དབུ་མ་ཐལ་འགྱུར་པ་དེ་དབང་པོ་རྣོན་པོ་ཡིན་དུས། བདག་སྐྱེ་འགོག་བྱེད་ཀྱི་རིགས་པ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པ་གིས་དོན་དམ་གཏན་ལ་འབེབས་ཡོང་དུས་ནི། བདག་ལས་སྐྱེ་བ་ཡོད་མེད་ཡིན་མིན་གང་དུ་ཡང་འཛིན་པའི་འཛིན་པ་ཡོད་མ་རེད། འཛིན་པ་ཞིག་དེ་ཡོད་རེད། འཛིན་པ་ཞིག་འོང་དུས་ནི་དེ་འདྲའི་གི་ད་ཆོས་ཅན་མཐུན་སྣང་དུ་གྲུབ་པའི་སྒོ་ནས་གཏན་ཚིགས་རང་རྒྱུད་དུ་བརྗོད་པ་དེའང་གནས་མ་ཡིན་པ་རེད་འདུག་ཡོད་རེད་ཟེར་ཡོད། ད་དེ་འདྲའི་གི་སྟེང་ནས་བརྗོད་གི་མ་རེད། ཁ་སང་དེ་བཤད་བཞག་དེའི་རྒྱུ་མཚན་ད་འགལ་བ་བརྗོད་པའི་ཐལ་འགྱུར་གྱི་སྒོ་ནས་ཕ་རོལ་པོའི་ལོག་རྟོག་ལྡོག་གི་ཡོད་ཟེར་ནས་བཤད་ཡོང་དུས་ཡང་། དེ་ལ་ལེགས་ལྡན་འབྱེད་ཀྱིས། ཅི་སྟེ་ཡང་དབུ་མ་པ་རྣམས་ཀྱི་ལྟར་ན་ཕྱོགས་དང་གཏན་ཚིགས་དང་དཔེ་དང་མ་གྲུབ་པས། ད་དབུ་མ་ཐལ་འགྱུར་པ་རྣམས་ཀྱི་དབང་དུ་བྱས་སོང་ན་དོན་དམ་གཏན་འབེབས་ཀྱི་རིགས་པ་དེའི་ངོ་ལ་ཕྱོགས་དང་ཟེར་ཡོང་དུས་ནི་བསྒྲུབ་བྱ་རེད་བ། གཏན་ཚིགས་དང་སྒྲུབ་བྱེད་ཀྱི་རྟགས་རེད། དེ་ནང་བཞིན་དེ་ནི་མཐུན་དཔེ་དེ་དག་གང་དུ་ཡང་ཡོད་མེད་ཡིན་མིན་དུ་འཛིན་པའི་འཛིན་པ་མེད་བསྡད་པ་ཡིན་དུས་མ་གྲུབ་པས་ཟེར་གི། རང་གི་རྒྱུད་ཀྱི་རྗེས་སུ་དཔག་པ་མི་བརྗོད་པ་ཉིད་ཀྱི་ཕྱིར། ད་ལེགས་ལྡན་འབྱེད་ལ་ད་ལྟ་ཟླ་བ་གྲགས་པས་ལན་བརྒྱབ་པ་ནང་ལྟར། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རང་རྒྱུད་ཀྱི་རྗེས་སུ་དཔག་པའི་སྒོ་ནས་བདག་སྐྱེ་འགོག་པ་མི་བརྗོད་པའི་དབང་དུ་བྱས་ན་ཡང་འགྲིག་གི་འདུག་ཟེར་གི་རེད། མི་བརྗོད་པ་ཉིད་ཀྱི་ཕྱིར། བདག་ལས་སྐྱེ་བ་འགོག་པའི་དམ་བཅའ་བའི་དོན་སྒྲུབ་པ་དང་། གཉིས་ཀ་ལ་གྲུབ་པའི་རྗེས་སུ་དཔག་པའི་གཞན་གྱི་དམ་བཅའ་བ་བསལ་བར་མ་གྱུར་མོད། དེའི་རྒྱུ་མཚན་གྱིས་ཕྱི་རོལ་མུ་སྟེགས་གྲངས་ཅན་པ་ལ་སངས་རྒྱས་བསྐྱངས་ཀྱིས་བདག་ལས་སྐྱེ་བ་དགག་པའི་དམ་བཅའ། བདག་ལས་སྐྱེ་བ་མེད་ཟེར་རྒྱུ་གི་དོན་དེ་ཚུར་སྒྲུབ་ཡག་གི་ཆེད་དུ་ནི། གཏན་ཚིགས་བརྗོད་བཞག་རྒྱུ་དང་གཉིས་ཀ་ལ་གྲུབ་པའི་རྗེས་དཔག་ཟེར་ཡོང་དུས་ད། དེ་སྒྲུབ་ཀྱི་རྒོལ་ཕྱིར་རྒོལ་གཉིས་ཀྱིས་ཁས་ལེན་པའི་གི་རྗེས་དཔག་གམ་གཏན་ཚིགས་ཟེར་གི་རེད། འདི་སྐབས་སུ་རྗེས་དཔག་ཟེར་རྒྱུ་མང་ཆེ་བ་དེ་རྗེས་དཔག་གི་རྒྱུར་གྱུར་པའི་གཏན་ཚིགས་དེ་ལ་གོ་བ་ལེན་དགོས་གི། རྗེས་སུ་དཔག་པ་དེ་འདྲས་ཅིག་བཀོད་ནས་འམ་གཏན་ཚིགས་དེ་འདྲས་ཅིག་བཀོད་ནས་གཞན་གྲངས་ཅན་པ་གི། དངོས་པོ་རྣམས་བདག་ལས་སྐྱེ་བར་འདོད་པའི་དམ་བཅའ་བ་དེ་ཕར་བསལ་བའམ་དགག་པར་མ་གྱུར་པ་དེ་ད་འགྲིག་གི་འདུག་ཟེར་གི་རེད། ད་བདེན་མོད་ཟེར་གི་རེད། མ་གྱུར་མོད། གཞན་གྱི་དམ་བཅའ་བ་ལ་རང་གི་རྗེས་སུ་དཔག་པའི་འགལ་བར་བརྗོད་པར་ནི་བྱ་དགོས་པས་ཟེར་འོང་དུས། ད་རུང་དེ་ནི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཟེར་རྒྱུ་གཉིས་པ་དེ་བབ་གི་རེད། རྒྱུ་མཚན་གང་རེད་ཟེར་འོང་དུས། རང་ཉིད་ལ་ཁས་ལེན་མེད་པའི་རྒྱུ་མཚན་གྱིས་རང་རྒྱུད་ཀྱི་གཏན་ཚིགས་དང་དེ་ནི་དཔེ་བརྗོད་རྒྱུ་མེད་ན་ཡང་གཞན་གྲངས་ཅན་པ་ཁོ་རང་ཚོ་གི་དེ་ནི་སྒྲ་རྟག་པར་འདི། དངོས་པོ་རྣམས་བདག་ལས་སྐྱེ་བའི་དམ་བཅའ་བ་དེ་ལ་གྲངས་ཅན་པ་ཁོ་རང་ཚོ་ལ་གྲུབ་བསྡད་མཁན་གྱི་ད་རྗེས་སུ་དཔག་པའམ་གཏན་ཚིགས་ཟེར་གི་རེད་བ། དེ་འདྲའི་གི་གཏན་ཚིགས་ཀྱི་འགལ་བ་ངེས་པར་ན་བརྗོད་པར་བྱ་དགོས་པ་གང་ཞིག་ལ་དེ་མ་བརྗོད་པའི་ཕྱིར་ཟེར་གི་རེད། བྱ་དགོས་པའི་ཕྱིར་དང་ཟེར་གི་རེད། དེས་ན་རང་ཉིད་ལ་ཕྱོགས་ལ་སོགས་པ་དང་ཕྱོགས་དང་གཏན་ཚིགས་དང་དཔེའི་སྐྱོན་དང་བྲལ་བར་ཡོད་པར་བྱ་དགོས་སོ། ད་དེའི་རྒྱུ་མཚན་གྱིས་དེ་ནས་མུ་སྟེགས་གྲངས་ཅན་པ་ཁོ་རང་ཉིད་ལ་ཕྱོགས་ལ་སོགས་པ་དང་ཕྱོགས་དང་གཏན་ཚིགས་དང་དཔེའི་སྐྱོན་དང་བྲལ་བ་དག་ཡོད་པར་བྱ་དགོས་སོ་ཟེར་གི་འདུག་ཁོ་རང་ངོ་ལ་གྲུབ་བསྡད་མཁན་གྱི་བསྒྲུབ་བྱ་དང་། བསྒྲུབ་བྱ་དེ་ཡང་བསྒྲུབ་བྱའི་མཚན་ཉིད་དང་ལྡན་པའི་སྒོ་ནས་སྐྱོན་དང་བྲལ་བ་ཅིག་དེ་ནང་བཞིན་དེ་སྒྲུབ་བྱེད་ཀྱི་གཏན་ཚིགས་ཡང་སྐྱོན་དང་བྲལ་བ་ཅིག་དཔེ་ཡང་སྐྱོན་དང་བྲལ་བ་ཅིག་ངེས་པར་ན་ཁོ་རང་ཚོ་ངོ་ལ་དེ་ནི་གྲུབ་པ་ཅིག་བརྗོད་དགོས་པ་གང་ཞིག་དེ་མ་བརྗོད་པའི་ཕྱིར་དང་ཞེས་པའི་དོན་རེད། འོ་དེ་འདི་ཡོད་པར་བྱ་དགོས་སོ། དེའི་ཕྱིར་ཟེར་དེ་བྱ་དགོས་པ་གང་ཞིག་ལ་དེའི་ཕྱིར་ན་དེ་མ་བརྗོད་པའི་ཕྱིར་དང་ཟེར་དུས་དེ་འདྲའི་གི་གཞན་གྲངས་ཅན་པ་ཁོ་རང་ཚོའི་ངོར་གྲུབ་པའི་གི་གཏན་ཚིགས་དང་དཔེ་མ་བརྗོད་པ་དེའི་ཕྱིར་དང་། དེ་ལ་དེ་ནི་ཁོ་རང་ཚོའི་ངོར་གྲུབ་པའི་གཏན་ཚིགས་དེ་ལ་བདག་ལས་དེ་ནི་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཡང་སྐྱེ་མི་སྐྱེ་ཟེར་རྒྱུ་དེ་རྒྱུའི་བདག་ཉིད་ལས་ཡོད་པའི་ཕྱིར་ཟེར་གི་ཡོད་ན་ནི་འགལ་རྟགས་ལོག་འགྲོ་གི་འདུག་འབྲས་བུའི་བདག་ཉིད་ཟེར་གི་ཡོད་ན་ནི་དེ་ནི་གྲུབ་ཟིན་གྲུབ་པ་ཆགས་འགྲོ་གི་འདུག་ཟེར་རྒྱུ་གི་གཏན་ཚིགས་ཀྱི་ཉེས་པ་དེ་ཡང་བསལ་མི་འདུག་དེའི་ཉེས་པ་མ་བསལ་བའི་ཕྱིར། ཉེས་པ་དེ་ཉིད་དུ་འགྱུར་རོ་སྙམ་ན་གསུངས་བཞག་རེད། ད་དེའི་རྒྱུ་མཚན་གྱིས་དེ་ནས་གོང་དུ་བརྗོད་པའི་གི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་དང་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཟེར་རྒྱུ་དེ་ད་རུང་དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱི་སངས་རྒྱས་བསྐྱངས་ལ་བབ་གི་འདུག་ཟེར་ནས་ཚུར་ཟེར་བཞག་ན་ཞེས་པའི་དོན་རེད། སྙམ་ན་དེ་ལ་ལན་རེད། ཤེས་པར་བྱ་སྟེ་གསུངས་བཞག་ཟླ་བ་གྲགས་པས། དེ་ནི་དེ་ལྟར་མ་ཡིན་ནོ་ཟེར་འོང་དུས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དེ་ནས་ཕྱི་རོལ་མུ་སྟེགས་གྲངས་ཅན་པ་ཁོ་རང་ཚོ་ལ་གྲགས་པའི་གི་གཏན་ཚིགས་བརྗོད་པའི་སྒོ་ནས་དེ་ནས་གཏན་ཚིགས་དང་དཔེ་མ་བརྗོད་པ་དང་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བར་ཐལ་བའི་ཐལ་བ་དེ་ཨེ་ཡོད་ཟེར་ན་མེད་ཟེར་གི་རེད། མེད་པའི་རྒྱུ་མཚན་གང་རེད་ཟེར་ན་ཅི་ཕྱིར་ཞེ་ན། མེད་དེ། གང་གི་ཕྱིར་དོན་གང་ཞིག་གང་གིས་དམ་བཅས་པ་དེས་ནི་རང་ཉིད་ཀྱིས་ངེས་བཞིན་དུ་གཞན་དག་ལ་ངེས་པ་བསྐྱེད་པར་འདོད་པས་གསུངས་བཞག་ད། རྒྱུ་མཚན་གང་གི་སྒོ་ནས་བསམ་བློ་བཏང་བཞག་ན། དཔེར་ན་བདག་ལས་སྐྱེ་བ་ལྟ་བུའི་དོན་གང་ཞིག་མུ་སྟེགས་གྲངས་ཅན་པ་གང་གིས་ད་དམ་བཅས་པར་གྱུར་པ་ཟེར་དུས་ཁོ་རང་ཚོ་གིས་དེ་དམ་བཅའ་གི་ཡོད་རེད་བ། དངོས་པོ་ཐམས་ཅད་བདག་ལས་སྐྱེ་ཟེར་གི་རེད། དེས་ནི་ཟེར་ཡོང་དུས་ད་མུ་སྟེགས་གྲངས་ཅན་པ་ཁོ་རང་ཚོ་གིས་བདག་ལས་སྐྱེ་བར་དམ་བཅའ་བ་ཡིན་དུས་མུ་སྟེགས་གྲངས་ཅན་པ་དེས་ནི་རང་ཉིད་ཀྱིས་ངེས་བཞིན་དུ། ད་རང་ཉིད་ཀྱིས་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་དེ་ཧ་གོ་གི་ཡོད་ན་དེ་སྒྲུབ་བྱེད་ཀྱི་གཏན་ཚིགས་གཅིག་ལ་བརྟེན་ནས་ངེས་དགོས་ཀྱི་རེད་བ། འོ་དེ་རང་གི་སྒྲུབ་བྱེད་ཀྱི་གཏན་ཚིགས་ལ་བརྟེན་ནས་ཇི་ལྟར་ངེས་པ་དེ་བཞིན་དུ་གཞན་སངས་རྒྱས་བསྐྱངས་ལ་ཡང་དེ་ནི་ངེས་པ་བསྐྱེད་པར་འདོད་ཀྱི་རེད། ད་ཁོ་རང་ཚོ་གིས་དང་པོ་བདག་སྐྱེ་ཁས་ལེན། བདག་སྐྱེ་ཡོད་པར་དམ་བཅའ། དམ་བཅའ་བའི་དོན་དེ་གཞན་ཞིག་ལ་བརྟེན་དགོས་ཀྱི་རེད་བ། དཔེར་ན་ང་ཚོ་གིས་རང་རང་གི་གྲུབ་མཐའ་བཟུང་ནས་དེའི་གྲུབ་མཐའ་དེ་གཞན་ལ་ངོ་སྤྲོད་བྱས་ན་རང་རང་གི་རྒྱུ་མཚན་ག་འདྲ་ཅིག་གི་ངོས་ནས་ངེས་ཀྱི་ཡོད་ན་དེའི་རྒྱུ་མཚན་དེ་བཀོད་ནས་གཞན་ལ་བསྟན་དགོས་ཀྱི་འདུག་དེ་ནང་ལྟར་བྱས་ནས་མུ་སྟེགས་གྲངས་ཅན་པ་གིས་ཡང་ཁོ་རང་གིས་དེ་ནས་བདག་ལས་སྐྱེ་བ་དེ་རྒྱུ་མཚན་ག་འདྲ་ཅིག་གི་སྒོ་ནས་ངེས་ཡོད་ན་དེའི་རྒྱུ་མཚན་ལ་བརྟེན་ནས་ད་གཞན་སངས་རྒྱས་བསྐྱངས་ལྟ་བུ་ལ་དེ་ནས་ངེས་པ་བསྐྱེད་པར་འདོད་པའམ་ཤེས་པ་བསྐྱེད་པར་འདི་ངེས་པའི་ཤེས་པ་བསྐྱེད་པར་འདོད་པ་ཟེར་དགོས་རེད་བ། བདག་ལས་སྐྱེ་བའི་དོན་ངེས་པའི་ཤེས་པ་བསྐྱེད་པར་འདོད་པའི་སྒོ་ནས་ཞེས་པའི་དོན་རེད། འདོད་པས། དོན་འདིའི་འཐད་པ་གང་གི་སྒོ་ནས་ཁོང་དུ་ཆུད་པའི་འཐད་པ་དེ་ཉིད་གསུངས་ཤིང་། དོན་འདིའི་ཟེར་འོང་དུས་དངོས་པོ་ཐམས་ཅད་བདག་ལས་སྐྱེ་བའི་དོན་འདིའི་འཐད་པའམ་སྒྲུབ་བྱེད་གང་གི་སྒོ་ནས་མུ་སྟེགས་གྲངས་ཅན་པ་ཁོ་རང་གིས་ཁོང་དུ་ཆུད་སོང་ན། འོ་དེའི་སྒྲུབ་བྱེད་དེ་ཞེས་པའི་དོན་རེད། འཐད་པ་དེ་ཉིད་གཞན་དེ་ནི་སངས་རྒྱས་བསྐྱངས་ལ་དེ་ནི་བསྟན་པར་བྱ་དགོས་པ་གང་ཞིག་དེ་མ་བསྟན་པའི་ཕྱིར། གཅིག་ནི་དེ་བསྟན་དགོས་ཀྱི་རེད་དེ་དེ་བསྟན་མི་འདུག་ཟེར་གི་རེད། དེའི་རྒྱུ་མཚན་གྱིས་ཀྱང་དེ་ནི་གཏན་ཚིགས་དང་དཔེ་མ་བརྗོད་པ་དང་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བར་ཐལ་བའི་སྐྱོན་མེད་ཟེར། གཅིག་ནི། ཕྱིར་དང་། གཉིས་ནི་དེའི་ཕྱིར་རང་གིས་ཁས་བླངས་པའི་དམ་བཅའ་བའི་དོན་གྱིས་སྒྲུབ་པར་བྱེད་པ་ནི་ཕ་རོལ་པོ་ཁོ་ནས་ཉེ་བར་འགོད་པ་གང་ཡིན་པ་དེ་ནི། ད་དེ་འདྲ་བྱས་ནས་བསམ་བློ་བཏང་འོང་དུས་རང་གི་བསྒྲུབ་བྱ་ཅིག་དམ་བཅའ་དེ་སྒྲུབ་བྱེད་ཀྱི་སྒོ་ནས་ངེས་བསྡད་ཡོད་ན་དེ་གཞན་ལ་བསྟན་དགོས་ན་སྒྲུབ་བྱེད་དེ་བརྗོད་ནས་བསྟན་དགོས་པ་དེ་ཉིད་ཀྱི་ཕྱིར་ན། རང་གིས་ཁས་བླངས་པའི་དམ་བཅས་པའི་དོན་དེ་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་དེ་རེད། དེ་གི་སྒྲུབ་པར་བྱེད་པ་དེ་ནི་ག་རེ་བཀོད་དགོས་ཡོད་ན་དེ་ཕ་རོལ་མུ་སྟེགས་གྲངས་ཅན་པ་ཁོ་རང་ཚོ་ཁོ་ནས་བཀོད་དགོས་ཀྱི་རེད་མ་གཏོགས་བདག་ལས་སྐྱེ་བ་ཡོད་པའི་སྒྲུབ་བྱེད་དེ་སངས་རྒྱས་བསྐྱངས་ཀྱིས་བཀོད་ས་འགྲོ་གི་མ་རེད་བ། འོ་དེ་ཡིན་དུས་དེ་ནི་ཕ་རོལ་པོ་ཁོ་ནས་ཉེ་བར་འགོད་པར་བྱ་བ་གང་ཡིན་པ་དེ་ནི་རེ་ཞིག་ལུགས་ཡིན་ནོ་ཟེར་ཏེ་ནི་འགྲོ་ལུགས་རེད་ཟེར། རིགས་པར་སྨྲ་བ་རྣམས་ཀྱི་འགྲོ་ལུགས་རེད་ཟེར་གི་རེད། རྒྱུ་མཚན་གང་རེད་ཟེར་འོང་དུས་གྲུབ་མཐའ་སྨྲ་བ་སུ་ཡིན་ན་རང་རང་གི་གྲུབ་མཐའ་ཅིག་དང་པོ་སྒྲུབ། འདི་གྲུབ་ཟིན་པའི་རྗེས་སུ་དེ་གང་ཟག་གཞན་ལ་འཆད་དགོས་ན་རང་གིས་གང་གི་སྒོ་ནས་ངེས་བསྡད་ན་དེ་ངེས་བྱེད་ཀྱི་རྒྱུ་མཚན་དེ་བཀོད་ནས་སྒྲུབ་པ་དེ་འགྲོ་ལུགས་ཡིན་པའི་ཕྱིར་རོ་ཟེར་གི་རེད། འགྲོ་ལུགས་ཡིན་པའི་ཕྱིར་དང་ཞེས་པའི་དོན། རེད་དེ་ཡིན་ན་ཡང་དེ་ལ་ཁོ་རང་ཚོ་གི་སྒྲུབ་བྱེད་ག་རེ་བཀོད་དགོས་ཀྱི་རེད། མུ་སྟེགས་གྲངས་ཅན་པ་རྣམས་ཀྱིས་བདག་ལས་སྐྱེ་བ་ཡོད་པའི་སྒྲུབ་བྱེད་དེ་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་ཡོད་དེ་ནི་བདག་ལས་སྐྱེ་བ་ཡིན་ཏེ་མེད་པ་མི་སྐྱེ་བའི་ཕྱིར་ཟེར་ནས་མེད་པ་མི་སྐྱེ་བ་དེ་རྒྱུ་མཚན་དུ་བཀོད་ནས་དེ་ནས་རང་གི་བདག་ཉིད་དུ་ཡོད་བསྡད་པ་ཅིག་སྐྱེ་དགོས་ཀྱི་རེད་མ་གཏོགས་མེད་པ་སྐྱེ་གི་མི་འདུག་ཟེར་ནས་མེད་པ་མི་སྐྱེ་བ་རྒྱུ་མཚན་བཀོད་དགོས་འདུག་གཅིག་ནི། དཔེ་དེ་ལ་དཔེར་ན་རི་བོང་གི་རྭ་བཞིན་ཟེར་གི་རེད། མེད་པ་མི་སྐྱེ་བ་དེ་རི་བོང་གི་རྭ་དེ་མེད་པའི་རྒྱུ་མཚན་གྱིས་སྐྱེ་རྒྱུ་ཡོད་མ་རེད། དེ་ཡིན་དུས་ངེས་པར་ན་སྐྱེ་ན་ཡོད་དགོས་ཀྱི་རེད་མ་གཏོགས་མེད་པ་ཅིག་སྐྱེ་རྒྱུ་མེད་ཟེར་ནས་སྒྲུབ་བྱེད་དེ་བཀོད་དགོས་ཀྱི་འདུག་ཨ། འདི་ནི་གཞན་ལ་གཏན་ཚིགས་ཀྱང་མ་ཡིན་ནོ། དེ་འདྲའི་གི་མེད་པ་མི་སྐྱེ་བ་ཕྱིར་ཏེ་མི་སྐྱེ་བའི་ཕྱིར་ཞེས་པའི་གཏན་ཚིགས་བཀོད་པ་གང་ཞིག་ལ་དེ་ནི་གཞན། སངས་རྒྱས་བསྐྱངས་ལ་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་ཡོད་པའི་གི་གཏན་ཚིགས་ཟེར་ན་ཡང་འདྲ་རྟགས་སུ་མི་འགྲོ་བའི་ཕྱིར་ཏེ་ཚུལ་གསུམ་མི་ཚང་བའི་ཕྱིར་ཟེར་གི་ཡོད་རེད། དེའི་ཕྱིར་དང་། གཏན་ཚིགས་དང་དཔེ་མེད་པའི་ཕྱིར། ད་དེ་འདྲའི་གི་མེད་པ་མི་སྐྱེ་བའི་ཕྱིར་ཟེར་རྒྱུ་དེ་ནི་གཏན་ཚིགས་སུ་མི་འགྲོ་རེད། དེ་ལས་གཞན་པའི་གཏན་ཚིགས་ནི་མེད་རེད། དེ་ལས་གཞན་པའི་དཔེ་ཡང་མེད་རེད། དེ་མེད་པའི་རྒྱུ་མཚན་གྱིས་རང་གི་དམ་བཅས་པའི་དོན་གྱིས་སྒྲུབ་པར་བྱེད་པ་དེ་ནི་ཁས་འཆེས་པའི་རྗེས་སུ་འབྲང་བ་འབའ་ཞིག་ཉེ་བར་འགོད་པ་ཡིན་པའི་ཕྱིར་རོ་གསུངས་ཤིང་། ད་རང་གི་དམ་བཅས་པའི་དོན་དེ་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་རེད། དེ་གི་སྒྲུབ་པར་བྱེད་པ་དེ་ལ་དེ་ནི་མེད་པ་མི་སྐྱེ་བའི་ཕྱིར་ཟེར་ནས་བཀོད་ཀྱི་ཡོད་རེད་དེ། མེད་པ་མི་སྐྱེ་བའི་གི་རྒྱུ་མཚན་དེ་གི་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་སྒྲུབ་པའི་གཏན་ཚིགས་ཡང་དག་འགྲོ་གི་རེད་ཟེར་ན་འགྲོ་གི་མི་འདུག་ཨ། དེ་མི་འགྲོ་འོང་དུས་གཏན་ཚིགས་ཡང་དག་མི་འགྲོ་བ་ཅིག་སྒྲུབ་བྱེད་དུ་བཀོད་བསྡད་ཡོད་ན་དེ་ག་རེ་ཟེར་འོང་དུས་ད་ཁས་འཆེས་པའམ་ཁས་ལེན་ཁོ་ནའི་རྗེས་སུ་འབྲང་བ་ཙམ་ཞིག་རེད་མ་གཏོགས། དེ་ནི་སྒྲུབ་བྱེད་རྣམ་དག་མཚན་ཉིད་དང་ལྡན་པ་དེ་འདྲའི་རེད་གི་མི་འདུག་ཟེར་གི་རེད། འགོད་པ་ཡིན་པའི་ཕྱིར་ཏེ། དེའི་ཕྱིར་འཐད་པ་བྲལ་བའི་ཕྱོགས་ཁས་བླངས་པས། ད་དེ་འདྲ་བྱས་ནས་བསམ་བློ་བཏང་འོང་དུས་ཁོ་རང་ཚོས་ཀྱི་དེ་ནས་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་ཟེར་རྒྱུ་དེ་སྒྲུབ་བྱེད་ཀྱི་རྒྱུ་མཚན་མེད་པ། སྒྲུབ་བྱེད་ཀྱི་གཏན་ཚིགས་མེད་པ། སྒྲུབ་བྱེད་ཀྱི་རྟགས་མེད་པ་ཡིན་པའི་རྒྱུ་མཚན་གྱིས་འཐད་པ་དང་བྲལ་བ་ཟེར་གི་རེད། འཐད་པ་དང་བྲལ་བའི་ཕྱོགས་དེ་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་རེད། དེ་ཁོ་རང་ཚོ་གིས་ཁས་བླངས་པས། འདི་ནི་བདག་ཉིད་ཁོ་ན་སླུ་བར་བྱེད་པས་གསུངས་ཤིང་། ད་འདི་འདྲའི་གི་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་སྒྲུབ་བྱེད་མེད་བསྡད་པ་དེ་ཁས་ལེན་འདི་ན་གྲངས་ཅན་པ་ཁོ་རང་ཁོ་ན་སླུ་བར་བྱེད་པ་ཡིན་པའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ཡང་ནི། སློབ་དཔོན་སངས་རྒྱས་བསྐྱངས་ལ་གཞན་གྱིས་སྨྲས་པའི་ཉེས་པ་འཇུག་ས་འགྲོ་གི་མ་རེད་གསུངས་བཞག་རེད། དེའི་རྒྱུ་མཚན་གྱིས་ཞེས་པའི་དོན་རེད། སླུ་བར་བྱེད་པའི་ཕྱིར་དང་དེས་ན་གཞན་ལ་ངེས་པ་སྐྱེད་པར་མི་ནུས་སོ་ཞེས་བྱ་བར། དེའི་རྒྱུ་མཚན་གྱིས་མུ་སྟེགས་གྲངས་ཅན་པ་ཁོ་རང་ཚོ་གི་བདག་ལས་སྐྱེ་བ་ཇི་ལྟར་ཁས་ལེན་གི་ཡོད་ན་དེའི་ངེས་བྱེད་ཀྱི་གཏན་ཚིགས་དེ། ནང་པ་སངས་རྒྱས་པའི་གི་ད་སངས་རྒྱས་བསྐྱངས་ལྟ་བུ་ལ་བཀོད་ནས་གཞན་སངས་རྒྱས་བསྐྱངས་ལ་ངེས་པ་སྐྱེད་པར་ནུས་གི་རེད་པས་ཟེར་ན་དེ་ནུས་གི་མ་རེད་ཞེས་ནས། ཕ་རོལ་པོ་ལ་ཁྱོད་རང་ཚོ་གི་གཏན་ཚིགས་དེ་ཁྱོད་རང་ཚོ་གི་བསྒྲུབ་བྱ་ནང་ལྟར་གཏན་ཚིགས་སུ་མ་གྲུབ་པ་རེད་བསྡད་འདུག་འོ་དེ་རེད་ཟེར་གི་རེད་ད། མི་ནུས་སོ་ཞེས་བྱ་བར། རང་གི་དམ་བཅའ་བའི་དོན་གྱིས་སྒྲུབ་པར་བྱེད་པ་ལ་ནུས་པ་མེད་པ་འདི་ཉིད་འདིའི་སུན་འབྱིན་པ་ཆེས་གསལ་བོ་ཡིན་པའི་ཕྱིར་ཏེ་གསུངས་ཀྱང་། ད་རང་གི་དམ་བཅས་པའི་དོན་དུ་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་རེད། དེའི་གི་སྒྲུབ་བྱེད་དེ་ལ་མེད་པ་མི་སྐྱེ་བའི་ཕྱིར་ཟེར་བཀོད་གི་ཡོད་རེད། རེད་དེ་མེད་པ་མི་སྐྱེ་བའི་ཕྱིར་ཟེར་རྒྱུ་དེ་གཏན་ཚིགས་སུ་འགྲོ་གི་ཡོད་རེད་ཟེར་ན་གཏན་ཚིགས་སུ་མ་འགྲོ་བ་དེ་ལ་དེ་ནི་མ་གྲུབ་ཅེས་པའི་དོན་རེད་མ་གཏོགས་ཡང་རྟགས་དེ་རྩོད་གཞི་ཆོས་ཅན་གྱི་སྟེང་དུ་མ་གྲུབ་ཟེར་ནས་དེ་ཟེར་གི་ཡོད་མ་རེད། འདི་སྐབས་སུ་གཙོ་བོ་མ་གྲུབ་ཟེར་རྒྱུ་དེ་རྟགས་སུ་མ་གྲུབ་ཟེར་གི་རེད་ད། ཕྱོགས་ཆོས་མ་གྲུབ་ན་འདྲ། རྗེས་ཁྱབ་མ་གྲུབ་ན་འདྲ། ཚུལ་གསུམ་གང་མ་ཚང་སོང་ན་ཡང་མདོར་ན་དེ་ནི་རྟགས་མ་ཡིན་པ་ཆགས་འགྲོ་གི་ཡོད་རེད། དེའི་རྒྱུ་མཚན་གྱིས་དེ་ནི་སྒྲུབ་པར་བྱེད་པ་ལ་ནུས་པ་མེད་པ་ཆགས་སོང་བ་རེད། ནུས་པ་མེད་པ་འདི་ཉིད། འདིའི་སུན་འབྱིན་པ་ཆེས་གསལ་བོ་ཡིན་ཏེ་ཟེར་འོང་དུས། དེ་ནས་མུ་སྟེགས་གྲངས་ཅན་པ་ཁོ་རང་ཚོ་གི་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་ཡོད་ཟེར་རྒྱུ་གི་དམ་བཅའ་འདིའི་སུན་འབྱིན་ནམ་གནོད་བྱེད་ཆེས་ཆེ་བ་དེ་ག་རེ་ཟེར་འོང་དུས། ཁྱོད་རང་ཚོ་གི་སྒྲུབ་བྱེད་མེད་པ་མི་སྐྱེ་བའི་ཕྱིར་ཟེར་རྒྱུ་དེ་ལ་ཚུལ་གསུམ་ཚང་གི་མི་འདུག་དེ་ཡིན་དུས་ཁྱོད་རང་ཚོ་གི་སྒྲུབ་བྱེད་ཁོ་རང་བསྒྲུབ་བྱ་དང་མཚུངས་པའི་མ་གྲུབ་པ་རེད་བསྡད་འདུག་ཟེར་རྒྱུ་དེ་ཕ་རོལ་པོ་གི་གནོད་བྱེད་གཙོ་བོ་ཆགས་ཚར་བ་རེད། དེའི་རྒྱུ་མཚན་གྱིས་དེ་ནི་གཏན་ཚིགས་དང་པ་མ་བརྗོད་པའི་ཕྱིར་དང་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཅེས་པའི་སྐྱོན་དེ་འཇུག་གི་མ་རེད་ཞེས་ནས་ལན་བརྒྱབ་བཞག་ན་འགྲིག་གི་ཡོད་རེད་གསུངས་བཞག་རེད། ཆེས་གསལ་པོ་ཡིན་ཏེ་གསུངས་བཞག་འདུག་དེ་གི་སུན་འབྱིན་ཐུབ་གི་འདུག་སྐྱོན་སྟོན་ཐུབ་གི་འདུག་ཞེས་པའི་དོན། གསལ་བོ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་དེ་ཡིན་པར་ཐལ་ཏེ། འདིར་རྗེས་སུ་དཔག་པའི་གནོད་པ་བརྗོད་པ་ལ་དགོས་པ་གང་ཞིག་ཡོད་དེ་མེད་པའི་ཕྱིར་རོ་གསུངས། གང་ཅི་ཞིག་ཡོད་དེ་མེད་པའི་ཕྱིར་རོ་ཞེས་པའི་དོན་རེད་ད། འདིའི་སྐབས་སུ་མུ་སྟེགས་གྲངས་ཅན་པ་རྣམས་ཀྱིས་ཁོ་རང་ཚོ་གི་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་མེད་པར་ཁས་ལེན། དེའི་ཁས་ལེན་པའི་དོན་དེ་སངས་རྒྱས་བསྐྱངས་ཀྱི་ངོ་ལ་སྒྲུབ་པར་འདོད་པའི་སྒོ་ནས། མེད་པ་མི་སྐྱེ་བའི་ཕྱིར་ཞེས་པའི་གཏན་ཚིགས་དེ་བཀོད་ཡོང་དུས། དེ་ལ་དེ་ནས་ཁས་བླངས་གནང་གི་རག་འདུག་ཟེར་ན་ཡང་འདི་ཁས་བླངས་གནང་གི་མ་རེད། འདིའི་སྐབས་སུ་གཙོ་བོ་དེ་ནི་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པའི་མ་གྲུབ་པ་ཟེར་གྱི་དེ་བརྗོད་ཡོང་དུས། དེ་ཙམ་གྱི་སྒོ་ནས་ཕ་རོལ་པོ་ལ་གནོད་པའམ་སུན་འབྱིན་ཐུབ་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ན། འདིར་དེ་ནས་རང་གི་དོན་གྱི་རྗེས་སུ་དཔག་པ་ཟེར་ན་ཡང་འདྲ། དེ་ནས་ཡང་མིན་ན་ཁོ་རང་ཚོ་ལ་གྲགས་པའི་རྗེས་སུ་དཔག་པའི་གནོད་པ་བརྗོད་པ་ལ་དགོས་པ་གང་ཡོད་མ་རེད་གསུངས་ཀྱང་། དགོས་པ་ཅི་ཞིག་ཡོད་དེ་མེད་པའི་ཕྱིར་རོ། དེ་ཟེར་ཡོང་དུས་ཡང་སངས་རྒྱས་བསྐྱངས་ལ་འདི་ཟླ་བ་གྲགས་པ་ལ་ལེགས་ལྡན་འབྱེད་ཀྱི་ད་དེ་ཡང་འགྲིག་གི་མི་འདུག་ཟེར་ཡོད་ད། ངེས་པར་ན་དེ་ནི་གཞན་ལ་གྲགས་པའི་གཏན་ཚིགས་བརྗོད་དགོས་ཀྱི་རེད། ཅི་སྟེ་ཡང་། རང་གི་རྗེས་སུ་དཔག་པའི་འགལ་བ་གདོན་མི་ཟ་བར་བརྗོད་པར་བྱ་བ་ཡིན་ནོ་ཞེ་ན། གལ་ཏེ་ཡང་ཁོས་དེ་ནི། རང་གི་རྗེས་སུ་དཔག་པ་ཟེར་རྒྱུ་དེ་མུ་སྟེགས་གྲངས་ཅན་པ་ཁོ་རང་ཚོ་གི་ཁས་ལེན་བསྡད་རྒྱུ་གི་གཏན་ཚིགས་གཅིག་ཅེས་པའི་དོན་རེད། རྗེས་སུ་དཔག་པ་ཟེར་རྒྱུ་དེ་འདྲའི་གཏན་ཚིགས་གཅིག་གིས་ཁས་བླངས་ནང་འགལ་ངེས་པ་ན་གཏུག་དགོས་ཀྱི་རེད། འགལ་བ་གདོན་མི་ཟ་བར་བརྗོད་པར་བྱ་དགོས་སོ་ཞེ་ན། དེ་ལ་ལན་འདྲི་ཡང་། དེ་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བརྗོད་པ་ཉིད་ཡིན་ནོ། ད་ལྟ། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ད་ལྟ་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། ཤིན་ཏུ་ཐལ་བར་འགྱུར་བའི་ཕྱིར་རོ། རང་གི་བདག་ཉིད་དུ་ཡོད་པ་རྣམས་ལ་ཡང་སྐྱེ་བ་ལ་དགོས་པ་མེད་དོ། ཇི་སྟེ་ཡོད་ཀྱང་སྐྱེས་ན་ནམ་ཡང་མི་སྐྱེ་བར་མི་འགྱུར་རོ་ཞེས་པའི་ཚིག་དེ་གིས་གཞན་ལ་གྲགས་པའི་རྗེས་དཔག་ཡང་བརྗོད་ཡོད་རེད་ཟེར་ཡོད། ད་དེའི་ཁ་སང་སྔོན་མ་གོང་དུ་དེ་ནི་འགལ་བ་བརྗོད་པའི་ཐལ་འགྱུར་གྱི་སྒོ་ནས་ཕ་རོལ་པོའི་ལོག་རྟོག་དགག་ཚུལ་གཅིག་བཤད་སོང་ཨ། དེ་ནས་འདི་ན་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པའི་མ་གྲུབ་པའི་སྒོ་ནས་གཞན་ལ་དེ་ནས་འགལ་བ་བརྗོད་ཚུལ་གཅིག་བཤད་སོང་ཨ། ད་འདི་ནི་གཞན་ལ་གྲགས་པའི་རྗེས་དཔག་གི་སྒོ་ནས་ཀྱང་གཞན་ལ་འགལ་བ་བརྗོད་ཚུལ་ཡོད་རེད་ཟེར་གི། ད་འདི་གཞན་ལ་གྲགས་པའི་རྗེས་དཔག་དེ་ཡང་ཚུར་བསྡུས་བཞག་ན། འདི་འགལ་བ་སྟོན་པའི་ཐལ་འགྱུར་གྱི་ནང་ན་འདུས་ད་འདུས་གི་ཡོད་རེད་དེ། ད་མིང་ཙམ་གྱི་སྟེང་ནས་ཁ་ཁ་བརྗོད་ཆོག་གི་ཡོད་རེད། སྦྱོར་བའི་དབྱེ་བ་ཙམ་གྱི་སྒོ་ནས། དེ་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བརྗོད་པ་ཉིད་ཡིན་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན་ཇི་ལྟར་ཞེ་ན། དེ་བརྗོད་པ་ཡིན་པར་ཐལ་ཏེ། གང་གི་ཕྱིར། དེས་ནི་འདི་སྐད་དུ་བཤད་པ་ཡིན་ཏེ། སློབ་དཔོན་སངས་རྒྱས་བསྐྱངས་དེས་ནི་དེ་ནི་ཚིག་འདི་འདྲའི་བྱས་ནས་བཤད་ཡོད་རེད། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་ཞེས་བཤད་པའི་ཕྱིར་རོ་གསུངས་ཀྱང་། ད་དངོས་པོ་ཐམས་ཅད་བདག་ལས་སྐྱེ་བ་མེད་ཟེར་འོང་དུས། བསྒྲུབ་བྱ་དེ་ག་རེ་སྒྲུབ་དགོས་ཀྱི་ཡོད་རེད། དངོས་པོ་ཐམས་ཅད་བདག་ལས་སྐྱེ་བ་ཁས་ལེན་པ་ཡིན་དུས་དེ་ཕར་དགག་ནས་བདག་ལས་སྐྱེ་བ་མེད་པར་སྒྲུབ་དགོས་ཀྱི་ཡོད་རེད། དེ་ནི་དམ་བཅའ་རེད། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་ཟེར་བའི་སྐབས་སུ། དེ་དག་གི་ཟེར་རྒྱུ་དེ་གི་རང་གི་བདག་ཉིད་དུ་ཡོད་པ་དེ་བཟུང་གི་ཡོད་ད། འདི་དེ་ནས་ད་ལྟ་ང་ཚོ་ཚད་མའི་གི་འགྲོ་སྟངས་དེ་གཙོ་བོ་སྒྲུབ་ངག་ཡན་ལག་གསུམ་ལྡན་འདི་གཉིས་ལྡན་གྱི་འགྲོ་སྟངས་རེད་བ། སྒྲུབ་ངག་ཡན་ལག་གཉིས་ལྡན་གྱི་འགྲོ་སྟངས་དེ་གཏན་ཚིགས་རྐྱང་པ་མ་གཏོགས་གཏན་ཚིགས་དང་སྒྲུབ་བྱའི་ཆོས་མཉམ་དུ་བརྗོད་གི་ཡོད་མ་རེད། འདི་གཙོ་བོ་དེ་ནས་ཚད་མ་སྔ་རབས་པ་གི་འདི་རྒྱ་གར་གི་ད་ཚད་མ་སྔ་རབས་པ་ཟེར་གི་རེད་བ། རྒྱ་གར་གི་ཚད་མ་སྔ་རབས་པ་རྣམས་ཀྱི་སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་གི་ཡོད་རེད་དེ། དེ་ནས་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ཟླ་བ་གྲགས་པ་དེ་དག་ཐམས་ཅད་ཀྱི་ཡང་སྒྲུབ་ངག་ཡན་ལག་ལྔ་ལྡན་ཁས་ལེན་གི་ཡོད་རེད་བ། སྒྲུབ་ངག་ཡན་ལག་ལྔ་ལྡན་ཁས་ལེན་འོང་དུས་སྒྲུབ་ངག་ཡན་ལག་ལྔ་ལྡན་དེ་གཏན་ཚིགས་དང་དེ་ནས་བསྒྲུབ་བྱའི་ཆོས་གཉིས་པོ་མཉམ་དུ་བརྗོད་ཡོང་གི་ཡོད་རེད། དེ་དུས་གང་གི་ཕྱིར་དེ་ནི་འདི་སྐད་དུ་བཤད་པ་ཡིན་ཏེ། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཟེར་རྒྱུ་དེ་དམ་བཅའ་བརྗོད། དེ་དག་གི་ཟེར་རྒྱུ་འདི་གི་གཏན་ཚིགས་བརྗོད་ཀྱི་ཡོད་རེད། གཏན་ཚིགས་ངོ་མ་བརྗོད་རྒྱུ་དེ་རང་གི་བདག་ཉིད་དུ་ཡོད་པ་ཞེས་པའི་དོན་རེད། དེ་དུས་དངོས་པོ་རྣམས་ཆོས་ཅན་བདག་ལས་སྐྱེ་བ་མེད་དེ། རང་གི་བདག་ཉིད་དུ་ཡོད་པའི་ཕྱིར། རང་གི་བདག་ཉིད་དུ་ཡོད་པ་ཟེར་ན་ཡང་འདྲ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཟེར་ཡོང་དུས་ནས་གང་རང་གི་བདག་ཉིད་དུ་ཡོད་པ་ཡིན་ན་སྐྱེ་བ་དོན་མེད་ཡིན་པས་ཁྱབ་ཟེར་ཡོད་ད། རང་གི་བདག་ཉིད་དུ་ཡོད་ན་གྲུབ་ཚར་བ་རེད། གྲུབ་ཚར་ན་ཡང་བསྐྱར་སྐྱེ་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་ཡོད་མ་རེད། སྐྱེ་མི་དགོས་པའི་རྒྱུ་མཚན་གྱིས་སྐྱེ་བ་དོན་མེད་ཟེར་ན་ཡང་བསྐྱར་སྐྱེ་མི་དགོས་པ་དང་སྐྱེ་བ་དོན་མེད་ཟེར་ན་ནང་དོན་གཅིག་པ་རེད། དེ་འདྲའི་གཅིག་གི་སྟེང་ནས་གོ་བ་ལེན་འོང་དུས་དོན་ངོ་མ་དེ་དེ་ནས་སྐྱེ་བ་དོན་མེད་པ་ཟེར་རྒྱུ་དེ་བསྒྲུབ་བྱའི་ཆོས་རེད། བསྒྲུབ་བྱའི་ཆོས་དེ་གཏན་ཚིགས་ངོ་ལ་སྦྱར་བསྡད་རྒྱུ་དེ་སྒྲུབ་ངག་ཡན་ལག་ལྔ་ལྡན་གྱི་བཀོད་སྟངས་རེད། འོ་དེ་ཧ་གོ་བཞག་ན་མགོ་འཁྲུག་གི་མ་རེད། ཞེས་བཤད་པའི་ཕྱིར་རོ། དེ་བཤད་བཞག་ན་དེ་གི་གཏན་ཚིགས་དང་དཔེ་བརྗོད་པ་ག་འདྲས་ཧ་གོ་གི་རེད་ཟེར་ན། དེ་གྲུབ་སྟེ། དེ་ལ་དེ་དག་ཅེས་བྱ་བ་འདི་ནི་རང་གི་བདག་ཉིད་དུ་ཡོད་པ་འཛིན་པ་ཡིན་པའི་ཕྱིར་རོ་ཟེར་གི་རེད། འདིའི་སྐབས་སུ་དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཞེས་པའི་དེ་དག་གི་ནང་དོན་ག་རེ་གོ་དགོས་གི་རེད། དེ་སྒྲ་དེ་བདག་གི་བདག་ཉིད་དུ་ཡོད་ན་ཞེས་པའི་དོན་རེད་བ། བདག་གི་བདག་ཉིད་དུ་ཡོད་ན་དེ་དག་གི་ནི་ཡང་བསྐྱར་སྐྱེ་དགོས་གི་མ་རེད་ཟེར་འོང་དུས་ནི། དེ་དག་ཅེས་པའི་ཚིག་དེ་གིས་བདག་གི་བདག་ཉིད་དུ་ཡོད་པ་འཛིན་འགྲོ་གི་འདུག། དེ་ཡང་རྟགས་མ་གྲུབ་ཟེར་ན་དེ་འཛིན་ཏེ་ཞེས་པའི་དོན་རེད། ཅིའི་ཕྱིར་ཞེ་ན། འདི་ལྟར། རང་གི་བདག་ཉིད་དུ་ཡོད་པ་དག་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ་ཞེས་བྱ་བ་འདི་ནི་མདོར་བཞག་པའི་ངག་འདིའི་འབྲེལ་བའི་ངག་ཡིན་པའི་ཕྱིར་དང་ཞེས་པའི་དོན་རེད། ད་འདི་གི་འབྲེལ་བ་ཟེར་རྒྱུ་དེ་ཁྱབ་པ་བརྗོད་པའི་ངག་ཞེས་པའི་དོན་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་པར་ཐལ་ཏེ་བྱས་པའི་ཕྱིར་ཟེར་ནས་ང་ཚོས་ད་ལྟ་དེ་འདྲ་བཀོད་དགོས་རེད་བ། སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་པའི་དབང་དུ་བྱས་ན་སྒྲ་ཆོས་ཅན་མི་རྟག་སྒྲ་ཆོས་ཅན་མ་ལབ་ན་འགྲིག་གི་རེད། ད་གང་ལྟར་སྒྲ་མི་རྟག་སྟེ་བྱས་པ་མི་རྟག་པའི་ཕྱིར་རོ་ཟེར། འོ་དེ་འདྲ་བྱས་ནས་བཀོད་ཡོང་དགོས། བྱས་པ་མི་རྟག་པའི་ཕྱིར་རོ་ཟེར་ནས་དོན་ངོ་མ་གཏན་ཚིགས་དེ་བྱས་པ་རེད་འགྲོ་གི་རེད། རྒྱུ་མཚན་ག་འདྲ་བྱས་ན་ཧ་གོ་གི་རེད་ཟེར་དུས། བྱས་པ་མི་རྟག་པའི་ཕྱིར་ཟེར་དུས་གང་བྱས་ན་མི་རྟག་པ་ཡིན་པས་ཁྱབ་ཟེར་རྒྱུ་ཁྱབ་པ་སྟོན་པའི་ངག་དེ་གིས་གཏན་ཚིགས་དེ་གོ་ཐུབ་ཀྱི་ཡོད་རེད། འོ་དེ་ཤོད་ཀྱི་ཡོད་རེད་ད། དེ་དུས་འདི་ལྟར་བདག་གི་བདག་ཉིད་དུ་ཡོད་པ་དག་ལ་ནི་ཟེར་ཡོང་དུས་བདག་གི་བདག་ཉིད་དུ་ཡོད་པ་གཏན་ཚིགས་རེད། ཡང་སྐྱེ་བ་ལ་དགོས་པ་མེད་དོ་ཟེར་རྒྱུ་དེ་དེ་ནས་ཁྱབ་པ་རེད་བ། གང་རང་གི་བདག་ཉིད་དུ་ཡོད་པ་ཡིན་ན་ཡང་སྐྱེ་བ་ལ་དགོས་པ་མེད་པས་ཁྱབ་ཟེར་རྒྱུ་གི་ཚིག་དེ་གི་འདིའི་སྐབས་སུ། མདོར་བཞག་པའི་ངག་དེས་ཟེར་འོང་དུས་ནི་བདག་ལས་སྐྱེ་བ་མེད་པར་སྟོན་པར་བྱེད་པའི་སྒྲུབ་ངག་ཡན་ལག་ལྔ་ལྡན་གྱི་ངག་དེའི་འབྲེལ་བའམ་ཁྱབ་པ་སྟོན་པའི་ངག་ཡིན་པའི་ཕྱིར་དང་ཟེར་གི་རེད། ཁྱབ་པ་སྟོན་པའི་ངག་དེ་གི་གཏན་ཚིགས་ཁ་ཁ་ཧ་གོ་གི་རེད། བསྒྲུབ་བྱའི་ཆོས་ཡང་ཁ་ཁ་ཧ་གོ་གི་རེད་ཟེར་གི་རེད། ཕྱིར་དང་། ངག་འདིས་ནི་ཆོས་མཐུན་པའི་དཔེ་གཞན་ལ་རབ་ཏུ་གྲགས་པ་བསྒྲུབ་པར་བྱ་བ་དང་སྒྲུབ་པར་བྱེད་པ་ཆོས་དང་ལྡན་པ་ཉེ་བར་བཟུང་བ་ཡིན་ནོ་ཟེར། འདི་ཚིག་གི་དངོས་སུ་ཟིན་ཡོད་ནི་མ་རེད། སངས་རྒྱས་བསྐྱངས་ཀྱིས་མཐུན་དཔེ་དངོས་སུ་བཀོད་ཡོད་མ་རེད་དེ། ཡིན་ན་ཡང་ཁྱབ་པ་དེ་བརྗོད་ཡོང་དུས་མཐུན་དཔེ་དེ་ཤུགས་ལ་སྟོན་ཡོང་གི་རེད། ག་འདྲས་སྟོན་གི་རེད་ཟེར་འོང་དུས་དེ་འདྲའི་གི་གང་རང་གི་བདག་ཉིད་དུ་ཡོད་པ་ཡིན་ན། དེ་དག་གི་ཡང་སྐྱེ་བ་ལ་དགོས་པ་མེད་པས་ཁྱབ། དཔེར་ན་དེ་ནི་མངོན་པར་གསལ་བའི་བུམ་པ་བཞིན། འོ་དེ་འདྲ་བྱས་ནས་གོ་ཐུབ་ཀྱི་ཡོད་རེད་ཟེར། རང་གི་བདག་ཉིད་དུ་ཡོད་པ་དེ་མངོན་པར་གསལ་བའི་བུམ་པ་དེ་རང་གི་བདག་ཉིད་དུ་ཡོད་པ་ཡང་རེད། ཡང་བསྐྱར་མི་སྐྱེ་བ་ཡང་རེད། དེ་གི་དེ་ནི་མཐུན་དཔེ་སྟེང་ན་རྟགས་དང་བསྒྲུབ་བྱའི་ཆོས་གཉིས་ཀ་གྲུབ་ཀྱི་འདུག་ཨ། དེའི་རྒྱུ་མཚན་གྱིས་ངག་འདིས་ནི་ཆོས་མཐུན་པའི་དཔེ་གཞན་གྲངས་ཅན་པ་ལ་རབ་ཏུ་གྲགས་པའི་དེ་ནི། མངོན་པར་གསལ་བའི་བུམ་པ་ལྟ་བུ། བསྒྲུབ་པར་བྱ་བ་ཟེར་རྒྱུ་དེ་བསྒྲུབ་བྱའི་ཆོས་ཟེར་གི་རེད། བསྒྲུབ་བྱའི་ཆོས་དེ་ཡང་སྐྱེ་བ་ལ་དགོས་པ་མེད་པ་དེ་དང་ནི། ད་ཡང་སྐྱེ་བ་ལ་དགོས་པ་མེད་པ་ཟེར་ན་འདྲ། བདག་ལས་མི་སྐྱེ་བ་ཟེར་ན་འདྲ། དེ་ཟེར་གི་རེད། དེ་དང་ནི། དེ་ནས་སྒྲུབ་པར་བྱེད་པ་ཟེར་རྒྱུ་དེ་གཏན་ཚིགས་རེད་བ། སྒྲུབ་པར་བྱེད་པ་ཆོས་དང་ལྡན་པ་ཟེར་དུས་སྒྲུབ་པར་བྱེད་པ་གཏན་ཚིགས་དེ་དེ་ནས་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་རྒྱུ་བདག་ཉིད་དང་ལྡན་པ་གང་རེད་ཟེར་འོང་དུས་མངོན་པར་གསལ་བའི་བུམ་པ་དེ་བཟུང་གི་ཡོད་རེད་གསུངས་ཕྱིར་བཟུང་བ་ཡིན་ནོ། དེ་ལ་དེ་དག་གི་བདག་ཉིད་དུ་ཡོད་པ་ཞེས་བྱ་བ་འདི་ནི་གཏན་ཚིགས་འཛིན་པ་ཡིན་ནོ། ཡང་འདི་ནས་མར་སྒྲུབ་ཡོང་དུས་དེ་ལ་དེ་དག་གི་བདག་ཉིད་ཟེར་རྒྱུ་དེ་གི་དེ་ནས་རང་གི་བདག་ཉིད་དུ་ཡོད་པ་བཟུང་། དེ་ནས་གང་རང་གི་བདག་ཉིད་དུ་ཡོད་པ་ཡིན་ན་ཡང་སྐྱེ་བ་ལ་དགོས་པ་མེད་པས་ཁྱབ་ཟེར་རྒྱུ་དེ་གི་དེ་ནས་སྒྲུབ་ངག་ཡན་ལག་ལྔ་ལྡན་གྱི་ཁྱབ་པ་བསྟན། དེའི་ཤུགས་ལ་མཐུན་དཔེ་བསྟན་བཞག་ན་དེ་གི་དེ་ནས་གཏན་ཚིགས་ག་འདྲས་བསྟན་པ་ཧ་གོ་གི་རེད་ཟེར་ན། དེ་འདྲའི་གི་སྦྱོར་ངག་དེ་ལ་ཆོས་ཅན། རང་གི་བདག་ཉིད་དུ་ཡོད་པ་ཞེས་བྱ་བ། དེ་ནས་དེ་དག་ཟེར་རྒྱུ་དེ་གི་བསྟན་བཞག་རྒྱུ་གི་རང་གི་བདག་ཉིད་དུ་ཡོད་པ་ཞེས་བྱ་བ་འདི་ནི་གཏན་ཚིགས་འཛིན་པ་ཡིན་པའི་ཕྱིར། གཏན་ཚིགས་འཛིན་པ་ཡིན་ཏེ་ཞེས་པའི་དོན་རེད། གཏན་ཚིགས་འཛིན་པ་ཡིན་ནོ། དེའི་སྐབས་སུ་རང་གི་བདག་ཉིད་དུ་ཡོད་པ་ཟེར་རྒྱུ་དེ་རྟགས་སུ་བཀོད་དགོས་ཡོད་རེད། ག་རེ་ཟེར་འོང་དུས་ནི། ཡར་ནང་གི་ཁྱབ་པ་སྟོན་འོང་དུས་ནི་རྟགས་ཀྱི་སྟེང་ན་བསྒྲུབ་བྱའི་ཆོས་དེ་གི་ཁྱབ་པ་ལེན་དགོས་རེད་བ། གང་བྱས་ན་མི་རྟག་པས་ཁྱབ་ཟེར་བ་ལྟར་དུ་གང་རང་གི་བདག་ཉིད་དུ་ཡོད་ན་དེ་ནས་ཡང་བསྐྱར་མི་སྐྱེ་བས་ཁྱབ་བམ། སྐྱེ་བ་ལ་དགོས་པ་མེད་པས་ཁྱབ་ཟེར་འོང་དུས་ནི་རང་གི་བདག་ཉིད་དུ་ཡོད་པ་དག་གཏན་ཚིགས་ཡིན་པ་དེ་གི་གོ་གི་འདུག་ཨ་ཟེར་གི་ཡོད་རེད། གཏན་ཚིགས་འཛིན་པ་ཡིན་ནོ། དེ་ནས་དེ་འདྲའི་གི་ཁྱབ་ངག་དེ་གི་གང་རང་གི་བདག་ཉིད་དུ་ཡོད་པ་ཡིན་ན་སྐྱེ་བ་ལ་དགོས་པ་མེད་པས་ཁྱབ་ཟེར་ཡོང་དུས་བསྒྲུབ་བྱའི་ཆོས་དེ་ཡང་གོ་ཡོང་གི་རེད་བ། ག་འདྲས་གོ་གི་རེད་ཟེར་ན། སྐྱེ་བ་ལ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་ཞེས་བྱ་བ་འདི་ནི་བསྒྲུབ་པར་བྱ་བའི་ཆོས་འཛིན་པ་ཡིན་ནོ། གང་རང་གི་བདག་ཉིད་དུ་ཡོད་ན་སྐྱེ་བ་དོན་མེད་ཡིན་པས་ཁྱབ་ཟེར་ཡོང་དུས་ནི། རྟགས་ཀྱི་སྟེང་ན་གང་ཞིག་ཁྱབ་པ་ལེན་གི་ཡོད་ན་དེའི་ཁྱབ་པ་ལེན་ཡུལ་དེ་དེ་ནི་བསྒྲུབ་བྱའི་ཆོས་ཡིན་པ་ཡང་དེ་གི་གོ་ཡོང་གི་རེད་ཅེས་པའི་དོན་རེད། འཛིན་པ་ཡིན་ནོ། དེ་ལྟར་གོ་དགོས་པར་ཐལ་ཏེ་དེ་དཔེ་བཞག་ན་ཟེར་བར། ད་སྒྲུབ་ངག་ཡན་ལག་ལྔ་ལྡན་ང་ཚོ་ཐ་སྙད་ཀྱི་ད་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་པའི་དབང་དུ་བྱས་སོང་ན་དེ་དང་འདྲ་གི་རེད། དེ་ག་འདྲའི་འདྲ་གི་རེད་ཟེར་ན། དེ་ལ་ཇི་ལྟར་སྒྲ་མི་རྟག་པར་སྒྲུབ་པ་ལ་བསམ་བློ་བཏང་བཞག་ན། སྒྲ་མི་རྟག་སྟེ་ཟེར་རྒྱུ་དེ་སྒྲུབ་ངག་ཡན་ལག་ལྔ་ལྡན་གྱི་ནང་ནས་དམ་བཅའ་བརྗོད་པ་རེད། བྱས་པ་མི་རྟག་པའི་ཕྱིར་ཟེར་རྒྱུ་དེ་གི་གཏན་ཚིགས་བརྗོད་པ་རེད། འདིའི་སྐབས་སུ་གཏན་ཚིགས་དེ་བྱས་པ་ཡང་མི་རྟག་པ་ཡང་གཉིས་ཀ་བཀོད་པ་རེད་ཟེར་ན་དེ་མ་རེད། འདིའི་སྐབས་སུ་བྱས་པ་དེ་གཏན་ཚིགས་སུ་སོང་བ་རེད། དེ་ན་མི་རྟག་པ་ག་རེ་བྱས་ནས་བརྗོད་པ་རེད་ཟེར་ཡོང་དུས། འདི་འབྲེལ་བ་སྟོན་པའི་གི་ཞོར་ལ་གཏན་ཚིགས་དེ་བཀོད་དགོས་ཀྱི་རེད་ལ། འབྲེལ་བ་སྟོན་པའི་ཞོར་ལ་བསྒྲུབ་བྱའི་ཆོས་མི་རྟག་པ་དེ་ཡང་བཀོད་དགོས་ཀྱི་འདུག་ཨ། འོ་དེའི་རྒྱུ་མཚན་གྱིས་ཟེར་གྱི་རེད། འདི་འབྲེལ་བ་ཟེར་ན་འདྲ། ད་ཁྱབ་པ་སྟོན་པའི་ཞོར་ལ་བཀོད་དགོས་ཀྱི་འདུག་ཨ། བྱས་པ་མི་རྟག་པའི་ཕྱིར་ཟེར་རྒྱུ་དེ་གཏན་ཚིགས་བརྗོད་པ་རེད། བྱས་པ་ནི་མི་རྟག་པར་མཐོང་སྟེ། འདིའི་སྐབས་སུ་ཡང་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་ཟེར་རྒྱུ་དེ་གི་མཐུན་དཔེ་བརྗོད་པ་རེད། སྒྲུབ་ངག་ཡན་ལག་ལྔ་གི་ནང་ནས། དེ་བཞིན་དུ་སྒྲ་ཡང་བྱས་པ་ཡིན་ཏེ་ཟེར་རྒྱུ་དེ་གི་ཉེ་བར་སྦྱོར་བ། ཉེར་སྦྱོར་བརྗོད་པ་རེད་བ། དེའི་ཕྱིར་བྱས་པ་ཉིད་ཀྱི་ཕྱིར་ན་མི་རྟག་པ་ཡིན་ནོ་ཟེར་རྒྱུ་དེ་གི་དེ་ནི་མཇུག་བསྡུ་བརྗོད་པ། འོ་དེ་འདྲའི་གི་སྟེང་ནས་སྒྲུབ་ངག་ཡན་ལག་ལྔ་ལྡན་བྱས་ནས་བཀོད་པ་འདིར་ཉེ་བར་སྦྱར་བས། དེ་འདྲའི་གི་དེ་ནས་སྒྲུབ་ངག་ཡན་ལག་ལྔ་ལྡན་གྱིས་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་སྦྱོར་ངག་འདིར་ཉེ་བར་སྦྱར་བས་གང་ཞིག་གསལ་བར་བྱེད་པ་རེད་ཟེར་བཞག་ན། སྒྲ་མི་རྟག་པར་སྒྲུབ་པར་བྱེད་པ་ལ་བྱས་པ་དེ་གཏན་ཚིགས་ཡིན་པར་གསལ་བར་བྱེད་ཀྱི་འདུག་ཨ། གསལ་བར་བྱེད་ཅེས་པ་ནི་སྟོན་པར་བྱེད་ཅེས་པའི་དོན་ནོ། གསལ་བར་བྱེད་པའི་བྱས་པ་གཏན་ཚིགས་ཡིན་པ། དཔེ་དེ་བཞིན་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་དེ་བཞིན་ཡིན་པར་ཐལ་ཏེ། སྐབས་འདིར་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། ཤིན་ཏུ་ཐལ་བར་འགྱུར་བའི་ཕྱིར་རོ་ཞེས་པའི་སྐབས་འདིར་ཡང་། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཟེར་རྒྱུ་དེ་སྒྲུབ་ངག་ཡན་ལག་ལྔ་ལྡན་གྱི་ནང་ནས་དམ་བཅའ་བརྗོད་པ་རེད། དངོས་པོ་རྣམས་བདག་ལས་སྐྱེ་བ་མེད་ཟེར་དམ་བཅའ་གི་རེད། རང་གི་བདག་ཉིད་དུ་ཡོད་པ་ལ་ཡང་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་རོ་ཟེར་རྒྱུ་དེ་གི་གཏན་ཚིགས་བརྗོད་པ་རེད། དེ་གཏན་ཚིགས་བརྗོད་པ་དེ་ད་ལྟ་གོང་དུ་ནས་བཤད་པ་ལྟར་དུ་བྱས་ནས། གང་རང་གི་བདག་ཉིད་དུ་ཡོད་པ་ཡིན་ན་ཡང་བསྐྱར་སྐྱེ་བ་ལ་དོན་མེད་པ་ཡིན་པས་ཁྱབ་ཟེར་རྒྱུ་འདི་གི་འབྲེལ་བ་བསྟན་པའི་རྒྱུ་མཚན་གྱིས། འབྲེལ་བ་བསྟན་ན་ངེས་པར་ན་དེ་ནས་རྟགས་དང་བསྒྲུབ་བྱའི་ཆོས་གཉིས་པོ་དེ་གི་སྟེང་ནས་འབྲེལ་བ་དེ་གོ་བ་ལེན་དགོས་ཀྱི་ཡོད་རེད་བ། དེའི་རྒྱུ་མཚན་གྱིས་འདིའི་སྐབས་སུ་རང་གི་བདག་ཉིད་དུ་ཡོད་པ་དེ་གཏན་ཚིགས་སུ་འགྲོ་གི་ཡོད་རེད། དེ་གི་རྒྱུ་མཚན་གྱིས་གཏན་ཚིགས་བརྗོད་པ་ཟེར་གྱི་རེད། འདི་ན་ཇི་ལྟར་བུམ་པ་ལ་སོགས་པ་མདུན་ན་གནས་ཤིང་། གསལ་བ་ཉིད་བདག་ཉིད་དུ་ཡོད་པ་ནི་ཡང་སྐྱེ་བ་ལ་མེད་པར་མཐོང་། མི་ལྟོས་པར་མཐོང་བ་དེ་བཞིན་དུ་ཟེར་རྒྱུ་དེ་གི་མཐུན་དཔེ་བརྗོད་པ་རེད། ད་གྲངས་ཅན་པ་གི་ལུགས་ལྟར་དུ་བྱས་སོང་ན་ཡང་། དེ་ནས་དཔེ་ཅིག་བཞག་བཞག་ན། ད་ལྟ་མངོན་པར་གསལ་བའི་བུམ་པ་འདི་ཇི་ལྟར་དེ་ནས་མདུན་ན་གནས་ཤིང་གསལ་བ། མདུན་ན་གནས་ཤིང་གསལ་བ་ཟེར་ཡོང་དུས་འཇིམ་པའི་དུས་མ་ཡིན་པ་མངོན་པར་གསལ་བའི་དུས་ལྟ་བུ་ཅིག་ལ་ཁོ་རང་ཚོས་བཤད་བཞག་ན། ད་མདོར་ན་བུམ་པ་གྲུབ་བསྡད་པའི་སྐབས་དེ་ལ་ཟེར་གི་ཡོད་རེད། དེ་ནི་རང་གི་བདག་ཉིད་དུ་ཡོད་པ་ཡང་རེད། ཡང་བསྐྱར་དེ་ནི་སྐྱེ་དགོས་ཀྱི་རེད་ཟེར་ན་སྐྱེ་ཡང་མི་དགོས་ཟེར་གི་རེད། ཁོ་ཚོ་གིས་མངོན་པར་གསལ་ཟིན་པ་དེ་ཡང་བསྐྱར་སྐྱེ་མི་དགོས་ཟེར་གི་རེད། མི་ལྟོས་པར་མཐོང་བ་དེ་དཔེ་བཞག་རེད། མཐུན་དཔེ་བཞག་རེད། འཇིམ་པའི་གོང་བུ་ལ་སོགས་པའི་གནས་སྐབས་ན་ཡང་ཟེར་ཡོང་དུས། དེ་ལྟར་དུ་བྱས་ནས་རྩོད་གཞི་ཆོས་ཅན། འཇིམ་པའི་གོང་བུ་ལ་སོགས་པའི་དངོས་པོ་རྣམས་ཆོས་ཅན་དུ་བཟུང་ཡོད་རེད། འོ་དེ་ལ་སོགས་པའི་གནས་སྐབས་ན་ཡང་། གལ་ཏེ་རང་གི་བདག་ཉིད་དུ་ཡོད་པའི་བུམ་པ་ལ་སོགས་པ་ཡོད་དོ་སྙམ་དུ་སེམས་ན། དེ་ཡང་དེ་ནི་འཇིམ་པའི་གི་རྒྱུ་དེའི་དུས་ན་འབྲས་བུ་དེ་ཡོད་ཟེར་བཞག་ན་རང་གི་བདག་ཉིད་དུ་ཡོད་ཟེར་ནས་བཤད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་དངོས་པོ་ཐམས་ཅད་རང་གི་བདག་ཉིད་དུ་ཡོད་ན། གང་ཡོད་ན་མི་རྟག་འདི་གར་ཟེར། གང་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཞེས་པ་ལྟར་དུ། གང་རང་གི་བདག་ཉིད་དུ་ཡོད་དོ་སྙམ་དུ་སེམས་ན་ནི་ཟེར་རྒྱུ་འདི་དེ་ནི་ཉེར་སྦྱོར་གྱི་ཚིག་རེད་ད། གོང་དུ་དེ་བཞིན་སྒྲ་ཡང་བྱས་པ་ཡིན་ཏེ་ཟེར་གི་འདུག་ཨ། འདིའི་སྐབས་སུ་མངོན་པར་གསལ་བའི་བུམ་པ་དེ་བཞིན་དུ་དེ་ནི་འཇིམ་པའི་དུས་ན་ཡང་མངོན་པར་མི་གསལ་བའི་བུམ་པ་དེ་ཡང་རང་གི་བདག་ཉིད་དུ་ཡོད་སོང་ན་ཟེར་ནས་དེ་ཉེར་སྦྱོར་རེད། སེམས་ན་ནི་ཟེར་ནས་འདི་ན་བཅད་མི་འདུག་པ། བཅད་བཞག་ན་དགའ་ས་རེད་བ། ཉེར་སྦྱོར་རེད། དེའི་ཚེ་ཡང་རང་གི་བདག་ཉིད་དུ་ཡོད་པ་དེ་ལ་སྐྱེ་བ་དོན་ཡོད་པ་མ་ཡིན་ནོ་ཟེར་རྒྱུ་འདི་མཇུག་བསྡུ་རེད། འོ་དེ་འདྲའི་གི་ད་སྒྲུབ་ངག་ཡན་ལག་ལྔ་ལྡན་གྱི་སྒོ་ནས་ཕྱི་རོལ་མུ་སྟེགས་གྲངས་ཅན་པ་རྣམས་ལ་སློབ་དཔོན་དེ་ནས་སངས་རྒྱས་བསྐྱངས་ཀྱིས་གཞན་ལ་གྲགས་པའི་རྗེས་དཔག་བརྗོད་སོང་བ་ཅིག་རེད་གསུངས་བཞག་རེད། འོ་དེ་འདི་ཡོད་པ་མ་ཡིན་ནོ་ཅེས་བརྗོད་པའི་ཕྱིར་རོ། དེ་ཟེར་གི་རེད། ཕྱིར་དང་། དེ་ལྟར་ན་གཏན་ཚིགས་ཉེ་བར་སྦྱར་བའི་གསལ་བར་བྱེད་པ། ད་དེ་འདྲ་བྱས་ནས་སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་སོང་བ་རེད། སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་པ་དེ་ལྟར་ན་དེའི་སྐབས་སུ་དེ་ནས་གཞན་ལ་གྲགས་པའི་གཏན་ཚིགས་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཞེས་པ་ལྟ་བུ་ཉེ་བར་སྦྱར་བས་གང་ཞིག་གསལ་བར་བྱེད་པ་རེད་ཟེར་འོང་དུས། དངོས་པོ་ཐམས་ཅད་དེ་ནས་བདག་ལས་སྐྱེ་བ་མེད་པ་དེ་ཁོ་ཚོ་ལ་བསྟན་པར་བྱེད་པ་རེད་བ། འདི་མར་ཁོ་ཉེ་བར་སྦྱར་བས་གསལ་བར་བྱེད་པ་ཡང་སྐྱེ་བ་འགག་པ་ལ་མི་འཁྲུལ་བ་དེ། འདི་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་སྒྲུབ་བྱེད་དེ་གང་སྟོན་པ་རེད་ཟེར་ན། གཏན་ཚིགས་གང་གསལ་བར་བྱེད་པ་རེད་ཟེར་ན་ཞེས་པའི་དོན་རེད་ད། འདིའི་སྐབས་སུ་གཏན་ཚིགས་ཉེ་བར་སྦྱར་བ་ཟེར་རྒྱུ་དེ། ད་ལྟ་སྒྲུབ་ངག་ཡན་ལག་ལྔ་ལྡན་གྱི་སྦྱོར་བ་དེ་ཉེ་བར་སྦྱར་ཡོང་དུས་གཏན་ཚིགས་གང་ཞིག་གསལ་བར་བྱེད་པ་རེད་ཟེར་ན། ཡང་སྐྱེ་བའམ་བདག་ལས་སྐྱེ་བ་འགོག་པ་ལ་མི་འཁྲུལ་བའམ། དེ་ལ་འཁྲུལ་བ་མེད་པའི་གི་ཁྱབ་པ་ཡོད་པའི་གཏན་ཚིགས་རང་གི་བདག་ཉིད་དུ་ཡོད་པ་ཉིད་ཀྱིས་ནི་རྟགས་སུ་བཀོད་བཞག་པ་རེད། དེ་ལ་བརྟེན་ནས་གྲངས་ཅན་པ་རྣམས་ཀྱིས་ཁས་ལེན་བཞག་པའི་གི་དེ་ནས་བདག་ལས་སྐྱེ་བ་དེ་འགོག་པར་བྱེད་པ་ལ་ཁོ་རང་ཉིད་ཀྱིས་ཁས་ལེན་པའི་གི་གཞན་གྲགས་ཀྱི་རྗེས་དཔག་དེ་བཀོད་བཞག་པ་རེད་ཅེས་པའི་དོན་རེད། རང་ཉིད་རང་གི་བདག་ཉིད་དུ་ཡོད་པ་ཉིད་ཀྱིས་གྲངས་ཅན་ལ་རང་ཉིད་ཀྱི་རྗེས་སུ་དཔག་པ་དང་། རང་ཉིད་ཀྱིས་ཟེར་བྱེད་སྒྲ་བཟོ་ནི་རེད། ཕལ་ཆེར་འབྲེལ་སྒྲ་ཡིན་ས་རེད་བསམ། མུ་སྟེགས་གྲངས་ཅན་པ་ཁོ་རང་ཚོ་གི་ད་ངོ་ལ་གྲུབ་བསྡད་རྒྱུ་གི་རྗེས་དཔག་ཟེར་ན་ཡང་འདྲ། གཏན་ཚིགས་དེ་གིས་ཁོ་རང་ཚོ་ལ་འགལ་བ་གཏུགས་བཞག་པ་ཅིག་རེད། འགལ་བ་བརྗོད་པ་ཡིན་པའི་ཕྱིར་ཏེ། དེ་འདྲའི་བྱས་ནས་གཞན་ལ་གྲགས་པའི་རྗེས་དཔག་གི་སྒོ་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་སྒྲུབ་ངག་ཡན་ལག་ལྔ་ལྡན་བཀོད་དེ། གཞན་གྱིས་དེ་ནས་བདག་ལས་སྐྱེ་བར་ཁས་ལེན་བཞག་རྒྱུ་དེ་ལ་གནོད་པ་འཕེན་ཡིན་པ་ཡིན་པ་དེ་ཉིད་ཀྱི་ཕྱིར་ན། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཁྱོད་རང་གིས་སངས་རྒྱས་བསྐྱངས་ལ་དེ་ནི་རིགས་པ་མ་ཡིན་ཏེ། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་དང་། གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཞེས་པའི་སྐབས་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཞེས་པ་དེ་ཇི་ལྟར་བརྗོད་དེ། དེ་ནས་གཏན་ཚིགས་དང་དཔེ་བརྗོད་པ་མ་ཡིན་པ་འབའ་ཞིག་ཇི་ལྟར་བརྗོད་པར་མི་ཅི་སྟེ་བརྗོད་པར་བྱེད་དེ། དེ་ནས་བརྗོད་པར་བྱེད་མི་རིགས་པའི་ཕྱིར་རོ་ཟེར་གི་རེད། ད་འདིའི་སྐབས་སུ་དེ་བརྗོད་ཐུབ་གི་མ་རེད། རྒྱུ་མཚན་གང་རེད་ཟེར་ཡོང་དུས། དེའི་སྐབས་སུ་དེ་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་གཞན་ལ་གྲགས་པའི་རྗེས་དཔག་བརྗོད་བཞག་འདུག་ཨ། དེ་ཟེར་གི་རེད། ཇི་སྟེ་བརྗོད་པར་བྱེད། ད་གཏན་ཚིགས་དང་དཔེ་མ་བརྗོད་པ་མ་ཡིན་པ་འབའ་ཞིག་ཏུ་མ་ཟད་ཀྱི། གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བ་ཡང་མ་རེད་གསུངས་བཞག་རེད། དེ་འདི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་གཞན་ལ་གྲགས་པའི་རྗེས་དཔག་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་བཀོད་ཡོང་དུས། དེ་གིས་དེ་ནི་སྒྲུབ་ངག་ཡན་ལག་ལྔ་ལྡན་གྱི་སྒོ་ནས་གཞན་ལ་གྲགས་པའི་རྗེས་དཔག་དེ་བརྗོད་པ་མ་ཚད་ཀྱི། དེ་ལ་གཞན་གྱིས་དེ་ནི་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་རྒྱུ་དེ་རྒྱུ་ཡི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་གི་ཡོད་ན་འགལ་རྟགས་རེད། འབྲས་བུའི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་ན་གྲུབ་ཟིན་གྲུབ་པ་ཆགས་འགྲོ་གི་འདུག་ཟེར་རྒྱུ་གི་སྨྲས་པའི་ཉེས་པ་དེ་ཡང་མ་བསལ་བ་ཨེ་རེད་ཟེར་ན་མ་རེད། བསལ་བ་ཡིན་ཟེར་གི་རེད། ག་འདྲས་བསལ་བ་རེད་ཟེར་ན། གྲངས་ཅན་པ་དག་མདུན་ན་གནས་པའི་བུམ་པ་མངོན་པར་གསལ་བའི་རང་བཞིན་ཅན་ནི་ཡང་མངོན་པར་གསལ་བར་མི་འདོད་ཅིང་། མདུན་ན་གནས་པ་ད་ལྟ་མཐོང་བསྡད་རྒྱུ་གི་བུམ་པ། འབྲས་བུ་ངོ་བོར་གྱུར་བསྡད་པ་དེ་ལ་མངོན་པར་གསལ་བའི་བུམ་པ་ཟེར་གི་རེད། དེ་ཡང་བསྐྱར་སྐྱེ་དགོས་གི་རེད་པས་ཟེར་ན་སྐྱེ་དགོས་གི་མ་རེད་ཟེར་ཁོ་རང་ཚོ་ཁས་ལེན་གི་རེད། མི་འདོད་ཅིང་། དེ་ཉིད་འདིར་དཔེར་གྲུབ་པའི་ངོ་བོ་ཉིད་ཡིན་པའི་ཕྱིར་ལ། དེ་འདིའི་སྐབས་སུ། དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་རང་གི་བདག་ཉིད་དུ་ཡོད་པའི་ཕྱིར། གང་རང་གི་བདག་ཉིད་དུ་ཡོད་པ་ཡིན་ན། དེ་ནས་རང་འདི་སྐྱེ་བ་ལ་དོན་མེད་པ་ཡིན་པས་ཁྱབ་ཟེར་ན་ཡང་འདྲ། བདག་ལས་མི་སྐྱེ་བ་ཡིན་པས་ཁྱབ། དཔེར་ན་མངོན་པར་གསལ་བའི་བུམ་པ་བཞིན་ཟེར་ནས། མངོན་པར་གསལ་བའི་བུམ་པ་ཡང་བསྐྱར་མི་སྐྱེ་བ་དེ་ཁོ་རང་ཚོ་གི་དེ་ནས་གྲུབ་ཟིན་པ་དེ་མཐུན་དཔེ་བཀོད་བཞག་པ་རེད་མ་གཏོགས་གྲུབ་ཟིན་པ་རྟགས་སུ་བཀོད་གི་མི་འདུག་ཨ། དེའི་རྒྱུ་མཚན་གྱིས་དེ་ནས་མངོན་པར་གསལ་བ་ཟེར་ན་འདྲ། རང་གི་བདག་ཉིད་དུ་ཡོད་པ་དེ་འབྲས་བུའི་བདག་ཉིད་དུ་ཡོད་པ་ཡིན་ཟེར་གི་ཡོད་ན་ནི། དེ་ནས་གྲུབ་ཟིན་གྲུབ་པ་ཆགས་འགྲོ་གི་འདུག་ཟེར་རྒྱུ་གི་གནོད་པ་དེ་བབ་གི་མི་འདུག་ཨ་ཟེར་གི་རེད། ངོ་བོ་ཡིན་པའི་ཕྱིར་ལ། ནུས་པའི་ངོ་བོར་གྱུར་ཀྱང་མངོན་པར་གསལ་བའི་རང་བཞིན་མ་ཡིན་པ། ཡང་དཔེར་ན་ད་ལྟ་ས་ཅིག་འདི་བཞག་བཞག་ཡོད་ན། འདམ་བག་ཅིག་བཞག་བཞག་ཡོད་ན། དེ་ནུས་པའི་ངོ་བོར་གྱུར་པ། ནུས་པ་ཟེར་ན་རྒྱུ་ཟེར་གི་རེད། རྒྱུའི་ངོ་བོར་གྱུར་ཅིང་། འབྲས་བུའི་ངོ་བོར་མ་གྱུར་པ་དེ་ལ་མངོན་པར་གསལ་བའི་རང་བཞིན་མ་ཡིན་པ་ཟེར་གི་རེད། དེ་ད་རུང་བུམ་པ་བཟོ་ཐུབ་ཡོད་མ་རེད། དེ་འདྲའི་གི་དེ་ནས་འབྱིན་པའི་ངོ་བོར་གྱུར་པ་ཟེར་ན་ཡང་འདྲ། རྒྱུ་འབྱིན་པའི་དུས་ཀྱི་བུམ་པ་དེ། དེ་ནས་བདག་ལས་མི་སྐྱེ་བར་ཐལ་ཟེར་ནས་སྐྱེ་བ་བཀག་འོང་དུས། དེ་འདྲའི་གི་དེ་ནས་སྐྱེ་བ་བཀག་པའི་ཁྱད་པར་དུ་བྱས་པའི་བསྒྲུབ་པར་བྱ་བ་ཡིན་པ་ཉིད་ཀྱི་ཕྱིར། དེ་འདིའི་སྐབས་སུ་སྒྲུབ་བསྡད་ཀྱི་ཡོད་རེད་མ་གཏོགས། དེ་ནས་འབྲས་བུའི་བདག་ཉིད་དུ་སྒྲུབ་ཀྱི་ཡོད་མ་རེད། དེ་ཡིན་དུས་གྲུབ་པ་ལ་སྒྲུབ་པའི་ཕྱོགས་ཀྱི་སྐྱོན་ཉིད་དུ་དོགས་པའམ། འདི་གྲུབ་པ་ལ་སྒྲུབ་པའི་ཕྱོགས་ཀྱི་སྐྱོན་འདི་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ག་རེ་ཟེར་འོང་དུས། རྒྱུ་འབྱིན་པའི་དུས་ན་ཡོད་པའི་བུམ་པ་དེ་བདག་ལས་མི་སྐྱེ་བར་ཐལ་ཟེར་འོང་དུས། རྒྱུ་འབྱིན་པའི་དུས་ན་ཡོད་པའི་བུམ་པ་དེ་བདག་ལས་སྐྱེ་དགོས་ཟེར་ཁོ་རང་ཚོ་ཁས་ལེན་པའི་རྒྱུ་མཚན་གྱིས་གྲུབ་པ་ལ་སྒྲུབ་པ་རེད་གི་མི་འདུག་ཨ་ཟེར་གི་རེད། གཏན་ཚིགས་འགལ་བའི་དོན་ཉིད་དུ་དོགས་པ་ག་ལ་ཡོད་ཟེར་དུས། གཏན་ཚིགས་འགལ་བའི་དོན་ཡང་ཆགས་གི་མ་རེད། ག་རེ་རེད་ཟེར་དུས། གཏན་ཚིགས་དེ་ལ་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་རྒྱུ་ཙམ་གྱིས་རྟགས་སུ་བཀོད་པ་རེད་མ་གཏོགས། རྒྱུ་ཡི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་ནས་བཀོད་གི་ཡོད་མ་རེད་བ། འོ་དེའི་རྒྱུ་མཚན་གྱིས་རྒྱུ་ཡི་བདག་ཉིད་དུ་ཡོད་པ་ཡིན་ན་ཡང་བསྐྱར་སྐྱེ་བས་ཁྱབ་ཟེར་ཆོག་རེད་དེ། རང་གི་བདག་ཉིད་དུ་ཡོད་པ་ཡིན་ན་ཡང་བསྐྱར་སྐྱེ་བས་ཁྱབ་ཟེར་ས་འགྲོ་གི་མ་རེད། གལ་སྲིད་དེ་ཟེར་ཆོག་ན། འོ་ན་དེ་ནི་མངོན་པར་གསལ་བའི་བུམ་པ་ཡང་ཡང་བསྐྱར་སྐྱེ་བར་ཐལ། བདག་ལས་སྐྱེ་བར་ཐལ། རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་ནས་གནོད་པ་དེ་བབས་འགྲོ་གི་རེད་བ་ཁོ་ཚོ། དེའི་རྒྱུ་མཚན་གྱིས་གཏན་ཚིགས་འགལ་བའི་དོན་ཉིད་དུ་དོགས་པ་ཡང་ག་ལ་ཡོད་དེ་ཡོད་མ་རེད། དེ་ཟེར་གི་རེད། དེའི་ཕྱིར་རང་གི་རྗེས་སུ་དཔག་པའི་འགལ་བ་བརྗོད་པ་ན་ཡང་ཇི་སྐད་སྨྲས་པའི་ཉེས་པ་བརྗོད་པ་མེད་པའི་ཕྱིར། དེ་ཡིན་དུས་དེ་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མུ་སྟེགས་གྲངས་ཅན་པ་ཁོ་རང་ཚོ་ལ་གྲུབ་བསྡད་མཁན་གྱི་རང་གི་རྗེས་སུ་དཔག་པ་དེ་ཁས་བླངས་ནང་འགལ་གཏུགས་ནས་ཕ་རོལ་པོ་ལ་འགལ་བ་བརྗོད་པ་ན་ཡང་ཟེར་གི་རེད། གཞན་ལ་གྲགས་པའི་རྗེས་དཔག་དེ་བརྗོད་པ་ན་ཡང་། ཇི་སྐད་སྨྲས་པའི་ཉེས་པ་དེ་བརྗོད་པའམ་འཇུག་པ་མེད་པའི་ཕྱིར་ན། གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བ་ནི་མེད་པ་ཉིད་དོ། གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བ་མ་རེད། གཞན་གྱིས་སྨྲས་པའི་ཉེས་པ་བསལ་ཡོད་རེད་གསུངས་བཞག་རེད། མེད་པ་ཉིད་དོ། དེའི་ཕྱིར་ན་དེ་ནི་སུན་འབྱིན་པ་འདི་དག་འབྲས་བུ་མེད་པ་ཉིད་དོ་ཞེས་ཤེས་པར་བྱའོ། ད་མུ་སྟེགས་གྲངས་ཅན་པའི་འདོད་པ་འགོག་པར་བྱེད་པ་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དེ་ནས་གཞན་ལ་གྲགས་པའི་རྗེས་དཔག་མ་བརྗོད་པའི་ཕྱིར་དང་། དེས་སྨྲས་པའི་དེ་ལ་དེ་ནས་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཟེར་ཡ་འདྲ་བོ་དང་། ཡང་སྤྱིར་བཏང་གི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་དང་། གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་ཟེར་ནས། ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་སུན་འབྱིན་པ་བརྗོད་བསྡད་རྒྱུ་དེ་དག་ཐམས་ཅད་ནི་དེ་ནས་དེ་དག་འབྲེལ་བ་མེད་པ་ཡིན་ཟེར། འབྲེལ་བ་ཟེར་དང་འབྲེལ་བ་མེད་པ། འབྲེལ་བ་མེད་པ་ཟེར་འོང་དུས་ནི་རྒྱུ་མཚན་མེད་པ་ཅིག་རེད་བསྡད་འདུག་རྒྱུ་མཚན་མེད་པ། འབྲེལ་བ་མེད་པ་ཉིད་དོ་ཞེས་ཤེས་པར་བྱའོ། འདི་ན་འཇོག་ཆོག